ད་དེ་ནས་སྒྲོལ་མ་21་ཟེར་མཁན་གྱི་སྒྲོལ་མ་ཟེར་མཁན་དེ་ཡང་ཁོ་དྲང་དོན་གྱི་སྒྲོལ་མ་གཅིག་འདུག་ངེས་དོན་གྱི་སྒྲོལ་མ་གཅིག་འདུག་དེ་ངེས་དོན་གྱི་སྒྲོལ་མ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་དྲང་དོན་གྱི་སྒྲོལ་མ་ཞུ་ན་ནི། རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་ཞུ་ཡ་ཅིག་གི་དེ་སྔོན་ག་རེ་བསྐལ་པ་གཅིག་གཅིག་གཅིག་ཟེར་ཡ་ཅིག་ཨོ་དེ་གི་ཨ་ནི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ཨ་ནི་དེ་འདྲ་ཅིག་གི་ལོ་རྒྱུས་ཅིག་ཡོད་བསྡད་པ་ཅིག་ཡིན་པ་རེད། ཨོ་དེ་འདྲ་བ་དེ་ལ་ཡ་ཨ་ནི་དེ་བཞིན་གཤེགས་པ་དང་འཁོར་གྱི་ཉན་ཐོས་དེ་རྣམས་ཀྱིས་ཁྱེད་རང་གི་ཨ་ནི་སྐུ་ཚེ་འདི་ལ་ཡ་པའི་དངོས་གནས། སེམས་ཅན་འབུམ་ཕྲག་མང་པོ་ཨ་ནི་སྨིན་གྲོལ་གྱི་ལམ་ལ་མ་བཀོད་ཀྱི་བར་དུ་ཞོགས་ཀས་ཟས་མི་ཟ་བ། སེམས་ཅན་འབུམ་ཕྲག་མང་པོ་སྨིན་གྲོལ་གྱི་ལམ་ལ་མ་བཀོད་ཀྱི་བར་དུ་ཉིན་གུང་ཟས་མི་ཟ་བ། དེ་འདྲའི་དེ་འདྲའི་གི་དགེ་སྦྱོར་ལ་བརྩོན་པ་དེའི་མཐུ་ལ་བརྟེན་ནས་ཚེ་འདི་ཉིད་ལ་ཡང་ཨ་ནི་སྐྱེས་པའི་ལུས་སུ་བྱས་ནས་ཨ་ནི་རྦད་དེ་ལམ་ལ་བསླབ་ན་བསླབ་ཐུབ་ཡ་ཅིག་དང་དེ་འདྲའི་ཅིག་གི་ཨ་ནི་གོ་སྐབས་ཡོད་རེད་ད་ཅེས་ཅིག་མར་གསུངས་ཡོང་དུས་ཨ་ནི། ད་སྐྱེས་པའི་ལུས་རྟེན་ལ་བརྟེན་ནས་སངས་རྒྱས་མཁན་ཇི་ལྟར་ཇི་སྙེད་དང་ལམ་ལ་བསླབ་མཁན་ཇི་ལྟར་ཇི་སྙེད་འདུག་བུད་མེད་ཀྱི་རྟེན་ལ་ཡང་ལམ་ལ་བསླབ་པ་དང་སངས་རྒྱས་མཁན་གྱི་དེ་འདྲའི་གི་དེ་འདྲའི་ཅིག་ཨ་ནི་ད་དཀོན་པའི་ཆ་ཅིག་བརྩིས་ནས་ཨ་ནི་ང་དེ་ལྟ་བུ་ཅིག་གི་ཨ་ནི་རྟེན་འདི་ག་རང་གི་ཐོག་ནས་བུད་མེད་ཀྱི་རྟེན་འདི་ག་རང་གི་ཐོག་ནས་ཨ་ནི་ལམ་ལ་བསླབ་མངོན་པར་རྫོགས་པར་སངས་རྒྱས་པ་ཅིག་ཨ་ནི་འདོད་ཀྱི་འདུག་ཞེས་ནི་སྐབས་དེའི་གནས་སྐབས་ཀྱི། ཨ་ནི་དེ་བཞིན་གཤེགས་པ་དེ་གི་དེ་ག་རང་ཡོང་གི་རེད་ཟེར་བྱས་བྱས། ཨ་ནི་དེ་ནས་བཟུང་སྟེ་ཡེ་ཤེས་ཟླ་བ་ཟེར་མཁན་དེ་མཚན་དེ་བསྒྱུར་བྱས་ཨ་ནི་སྒྲོལ་མ་ཟེར་ཅིག་གི་ད་སྒྲོལ་བ་ཟེར་ཅིག་གི་འོ་དེ་འདྲ་ཅིག་གི་ཨ་ནི་མཚན་ཐོགས་བསྡད་པ་འོ་དེ་འདྲ་ཅིག་གི་ད་དེ་དྲང་དོན་གྱི་ལོ་རྒྱུས་དེ་རེད་བ། ད་ངེས་པ་དོན་གྱི་ལོ་རྒྱུས་ལ་ཆ་བཞག་གི་ཡིན་ན་ནི་ཨ་ནི་ག་བ་ལ་ཡིན་ན་རེད། འོ། ད་ལྟ་འདི་བྱང་གཏེར་རིགས་འདུས་གདུང་སྒྲུབ་ནང་ལ་ཡོད་རེད། སློབ་དཔོན་ཐུགས་རྗེ་ཅན་གྱི་ད་ལྟ་འདི་འབུམ་ཚོགས་ཚོགས་ཡག་གི་དེ་བྱང་གཏེར་དེ་ནང་། ཕྱི་ཡི་བླ་མ་སྣ་ཚོགས་སྤྲུལ་པའི་སྐུ། ནང་གི་བླ་མ་ཀུན་བཟང་ཧེ་རུ་ཀ། གསང་བའི་བླ་མ་རང་རིག་གཉུག་མའི་གཤིས། འོ་ད་སྐུ་གསུམ་འདུ་འབྲལ་མེད་པ་དེ་དེ་རེད་ཟེར་ཅིག་སྐད་ཆ་ཡོད་རེད། རྣལ་འབྱོར་མ་གི་དེ་ནང་ལ་ཡིན་འདུག་བ། ཡིད་འོང་རྒྱལ་ཡུམ་ཕྱི་ཡི་མཁའ་སྤྱོད་མ། བཾ་ཡིག་ནང་གི་རྡོ་རྗེ་བཙུན་མོ་མཆོག་སེམས་ཉིད་སྟོང་གསལ་གསང་བའི་མཁའ་སྤྱོད་ཡུམ། འོ་ད། ནང་གི་རྣལ་འབྱོར་མ་ནང་གི་ཨེ་ནི་ཅིག་ད་བླ་མ། ནང་གི་རྗེ་བཙུན་སྒྲོལ་མ། འོ་ད་ག་དེ་ད་ག་རེ་རེད་ཟེར་ན། རང་སེམས་གཉུག་མའི་ཡེ་ཤེས་དེ་དང་ངོ་བོ་དབྱེར་མེད་ཅིག་རེད་བསྡད་འདུག་བ། འོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་ལས་ཤར། འོ་དེའི་རོལ་པ་ལས་ཡར་བྱུང་བསྡད་པ། ཁྱབ་བདག་ཟེར་ཡ་དེ་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་ཟེར་ནས་ཁྱབ་བདག་རིགས་ཐམས་ཅད་ལ་ཕར་ཁྱབ། རིགས་ཐམས་ཅད་ཀྱི་བདག་པོ་ཡིན་ཡ་དེ་རེད་བསྡད་འདུག་བ། འོ་ད་དེ་འདྲ་ཅིག་ཡིན་དུས་ངེས་པ་དོན་གྱི་རྗེ་བཙུན་སྒྲོལ་མ་ཟེར་མཁན་དེ་སོ་སོ་རང་རང་སོ་སོའི་རྒྱུད་ལ་ཡོད་བསྡད་པའི་གི་ད། ཅིག་རང་བཞིན་གྱི་དྲི་མས་རྩ་བ་ཉིད་ནས་གོས་མེད་པའི་འོ་དེ་འདྲའི་གི་ད། སངས་རྒྱས་ཀྱི་རིགས་ཟེར་ན་མི་འདུག་འོ་ཁམས་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་འོ་དེ། དེ་ལ་ཡ་ཨ་ནི་ལམ་ལ་བསླབ་པའི་རིམ་པའི་ཐོག་ནས་གློ་བུར་གྱི་དྲི་མ་ཇེ་དག་ཇེ་དག་སུ་ཕར་སོང་ཡོང་དུས་ཨ་ནི་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་དེ་ནས་ཕར་ཨ་ནི་སྒྲོལ་བ་སྒྲོལ་བ་ཟེར་ནས་ཨ་ནི་ཡོད་བསྡད་ཡ་དེ་རིམ་པ་བཞིན་དུ་ཡོང་བསྡད་ཡ་ཅིག་འོ་ད་དེ་འདྲའི་ཅིག་གི་ཨ་ནི་རྗེ་བཙུན་སྒྲོལ་མ་ཅིག་ཡིན་བསམ་པའི་ཨ་ནི་འདུ་ཤེས་ཀྱི་ཐོག་ནས་དུས་གསུམ་སངས་རྒྱས་ཐམས་ཅད་སྒྲོལ་མ་དང་ངོ་བོ་དབྱེར་མེད་ཨ་ནི་ཅིག་ཡིན་བསམ་པ་ཨ་ནི་དེ་འདྲའི་ཅིག་གི་ད་མོས་པ་ཅིག་གི་ཐོག་ནས་ཨ་ནི་གསོལ་བ་བཏབ། ཨ་ནི་སྒྲོལ་མ་21་ད་ལྟ་ཕྱག་འཚལ་21་དེ་ནི་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གསུང་རེད། ཨ་ནི་འདི་བྱ་རྒྱུད་ཀྱི་དཔེ་ཆ་རེད། དགོངས་དགོངས་མེད་ཡིན་པ་རེད། འོ་ད་འདི་ཅིག་བྱ་རྒྱུད་ལྟར་དུ་འགྲེལ་ཡོད་བསྡད་པ། སྔགས་བླ་མེད་ལྟར་དུ་འགྲེལ་རྒྱུ་ཡོད་བསྡད་པ། དུས་འཁོར་ལྟར་དུ་འགྲེལ་རྒྱུ་ཡོད་བསྡད་པ། འོ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་དུས་ཚོད་གང་ག་རྩ་འཁོར་བདུན་དང་སྦྱར་ནས་སྐད་ཆ་བཤད་ཡིན་དུས་དུས་འཁོར་དང་འབྲེལ་བ་ཡོད་བསྡད་མཁན། འོ་དེ་འདྲའི་ཅིག་དུས་ད་རྒྱུད་སྡེ་རྒྱ་མཚོའི་གི་ཨ་ནི་གནད་གང་ག་སྒྲོལ་མ་ཕྱག་འཚལ་21་འདིའི་ནང་ལ་ཡ་ཚང་བསྡད་ཡ་ཅིག་ཡིན་བསྡད་པ་ཅིག་ཡིན་པ་རེད། དེ། ད་ངས་འདྲ་མི་འདྲ་མང་པོ་མཇལ་ཡོད་མ་རེད། ད་མཐོང་རྒྱ་ཉུང་ཉུང་རེད། ད་ང་རས་མཇལ་བའི་གི་དཔེ་ཆའི་ནང་ལ་བྱས་པ་ཡིན་ན། ཁ་ཁ་དམ་ཚིག་རྡོ་རྗེ་ཟེར་ན་སོག་པོ་མཁས་པ་ཆེན་པོ་ཅིག་ཡོད་རེད། ཁོང་རིས་སུ་མ་ཆད་པའི་གི་ད་ཉམས་བཞེས་གནང་མཁན་ཅིག་རེད། ཁོང་གི་སྒྲོལ་མ་ཕྱག་འཚལ་21་གི་ཨ་ནི་དྲང་དོན་གྱི་བཤད་པའི་བསྟོད་པའི་འགྲེལ་པ་དང་ངེས་དོན་གྱི་ཨ་ནི་བཤད་པའི་ཐོག་ནས་བསྟོད་པའི་འགྲེལ་པ་ཡོད་བསྡད་པའི་ངེས་དོན་གྱི་བཤད་པའི་ཐོག་ནས་བསྟོད་པའི་འགྲེལ་པ་དེ་ཨ་ནི་དུས་འཁོར་ལྟར་དུ་བྱས་ནས་མར་གསུངས་བསྡད་པ་དེ་འདྲའི་ཡོད་རེད། འོ་ད་དེ་ཚོའི་ནང་ལ་མཇལ་རྒྱུ་ཡོད་རེད། འོ་དེ་འདྲའི་རེད། ཧ་ཅང་ངོ་མཚར་ཆེན་པོ་དེ་འདྲའི་ཡོད་རེད། ངས་ད་ལྟ་བློ་ལ་ཤར་གི་མི་འདུག་འོ་འདུག་སེ་བྱས་ནས་ད། སྒྲོལ་མ་འདོན་པའི་ཕྱག་འཚལ་21་འདོན་པའི་ཕན་ཡོན་དང་སྐྱབས་ཡུལ་དེ་དག་ཐམས་ཅད་ཨ་ནི་སྒྲོལ་མ་དང་ངོ་བོ་དབྱེར་མེད་དུ་མོས་པའི་ཐོག་ནས་ད་འདོན་ཡ་རེད་བསམ་གི་འདུག་ད་ངས་བསམ་ཡ་དེ་འདྲ་ཅིག་རེད། ཨ་ནི་ད་ཁོ་ མདའ་འབེན་ལ་ཕོག་ཟེར་ཡག་གི་ཚོད་འདྲ་པོ་དེ། ཨ་ནི་དེ་འདྲའི་འདོན་པའི་ཕན་ཡོན་དེ་ཨ་ནི་བློ་རྒྱ་ཆེ་ས། སྨོན་ལམ་ལ་ཧམ་པ་ཆེ་དགོས་གསུངས་པ་ནང་བཞིན་བསྔོ་བ་སྨོན་ལམ་ཧམ་པ་ཆེན་པོ་ཅིག་ད་དགོས་ཡ་ཅིག་དེ་རེད་པ་ད། འོ་དེ་ད་མ་ཆུང་བ་ཅིག་རྒྱ་མ་ཆུང་བ། བསྔོ་བ་སྨོན་ལམ་རྒྱ་མ་ཆུང་བ་ཅིག་དགོས་ཡ་ཅིག་རེད་པ། འོ་དེ་ཅིག་རེད། དེ་ནས་སྒྲོལ་ཆོག་ཐོག་ལ་ཡང་ངས་འདི་འདྲ་དྲན་གྱི་ཡོད། འོ། ཡི་གེ་སྤྱན་འདྲེན་དེ་གི་དེ་ཚར། ཁྲུས་གསོལ་གནང་གི་ཡོད་ན་རེད་མེད་ན་རེད། སྤྱན་འདྲེན་དེ་གི་དེ་ཚར་ནས་སྒྲོལ་ཆོག་གི་གཙོ་བོ་གི་ཨ་ནི་ཉམས་ལེན་གཙོ་བོ་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་མཁན་གྱི་དེ་ཚར་བཞི་ཐམ་པ་གསུང་གི་འདུག་བ། འོ་མཎྜལ་རེ་རེ་ལ་ཡ་དེ་རེ་རེ་འདུག་བ། དེ་རེད་བསམ་གི་འདུག་ང་རའི་གི་ཤེས་ཚོད་ལ། དེ་འདྲའི་གི་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་དེ་གི་སྔོན་འགྲོའི་ཡན་ལག་ལ་ཡི་གེ་མཆོད་པ་ཕུལ་བ་དང་ཡན་ལག་བདུན་པ་བྱ་བ་དེ་གི་དེ་རེད་བསམ་གི་འདུག་ད་དངོས་གཞི་དངོས་གནས་དྲང་གནས་ཚོགས་བསགས་ཡ་དེ་ག་ས་ཡན་ལག་བདུན་པ་མཎྜལ་དང་བཅས་པ་ཡི་དུ་ཚོགས་བསགས་པ་གི་ཆ་རྐྱེན་ལ་བརྟེན་ནས་དངོས་གཞི་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་དེ་ཡིན་པ་རེད་བསམ་གི་ཡོད། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པའི་གི་མཐུ་ནུས་ཆེན་པོ་དེ་གིས་ཨ་ནི་འདོད་དོན་གསོལ་བ་བཏབ་ཡ། ལྷ་མོ་ལྷ་དགུ་ཡང་དག་ལྡན་པའི་ཞིང་ནས་དེ་ནས་མ་ཨ་ནི་འདོད་གསོལ་དེ་གི་ཨ་ནི་ཡོད་དེ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ་ཟེར་འདོད་གསོལ་དེ་ཚོ་ཡོད་དེ་ཅིག་གི། ཨོ་དེ་འདྲའི་ཅིག་གི་ད་དང་པོ་སྦྱོར་བ་ཚོགས་བསགས་ཀྱི་སྐོར། དངོས་གཞི་སྐྱབས་འགྲོ་སེམས་བསྐྱེད། ཨོ་སྦྱོར་བ་ཚོགས་བསགས་ཀྱི་སྐོར་དེ་ལ་མཆོད་པ་དང་མཎྜལ་དང་བཅས་པ། ཨ་ནི་དངོས་གཞི་སྐྱབས་འགྲོ་སེམས་བསྐྱེད། མཇུག་དངོས་གནས་འདོད་དོན་གསོལ་བ་བཏབ་ཡ། ཨ་ནི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡ། ཨ་ནི་ཅིག་ད་བག་ཆགས་སྦྱོང་ཡ། དམིགས་རྣམ་སྦྱོང་ཡ། དེ་དང་དེ་ཡི་བར་ཆད་སེལ་ཡ། དེ་དང་དེ་ཡི་བྱིན་རླབས་འཇུག་ཡ། འོ་ད་དེ་འདྲ་གི་གསོལ་འདེབས། ཨ་ནི་དངོས་གྲུབ་དེ་འགྲུབ་ཡ་གི་ཆེད་དུ་ལ་ཡ། ཨ་ནི་ད་ལྟ་འདི་གཏོར་མ་འབུལ་ཡ། འོ་གཏོར་མ་འབུལ་ཟེར་ཡ་དེ་ད། དངོས་གྲུབ་འགྲུབ་པའི་གཙོ་བོ་གཅིག་གི་རྒྱུ་དེ་ལ་ཡ་ཡི་དམ་ལྷ་ལ་གཏོར་མ་འབུལ་དགོས་རེད་ཟེར་ཡ་ཅིག་ཡོད་རེད། འོ་ད་དེ་འདྲའི་ཡིན་པ་འདྲ་བསམ་པ་རེ་ཅིག་འདུག་ད་འདི་ད་ག་ཟེ་དྲི་བ་དེ་ལ་ཡ་ངས་ལན་ཞུ་ཡ་ང་རའི་ཤེས་ཚོད་དེ་ཡིན་པ་ལ་ཆ་བཞག་ང་རང་ཚོས་ཁྱོད་ཆོས་ག་རེ་བྱེད་ཀྱི་ཡོད་པ་ཟེར་ན་ང་ནང་པ་ཡིན་ཟེར་སོང་ན། ཨོ་ད་ཁོ་ནང་པ་དེ་ག་འདྲས་ཅིག་འདུག་བ་ཟེར་འདུག་ཟེར་བ་ཕ་ན་ད་ལྟ་ང་རང་ཚོ་འཛམ་བུ་གླིང་གི་བདེ་ཐང་གི་སླེབས་བསྡད་ཡོད་རེད་བ། ཆོས་ལུགས་སྣ་མིན་སྣ་ཚོགས་ཡོད་ས་དེ་འདྲས་ཅིག་ཡིན་དུས་ང་ནང་པ་ཡིན་ཟེར་ཡ་ཅིག་གི་ག་ནས། དྲང་པོ་དྲང་བཞག་ལས་འབྲས་དཔང་བཞག་ཡོད་བསྡད་པ། མགོ་སྐོར་མི་བཏང་མཁན། ཨེ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་གང་ཕན་ཅི་ཕན་གྱི་ཅིག་གཞན་ཕན་ཐོགས་སུ་ཡོད་བསྡད་མཁན། ཨོ་ངོ་ཚ་ཁྲེལ་ཡོད་ཡོད་བསྡད་མཁན། ཨོ་ད་ཕ་མ་ལ་ཡ་དགེ་རྒན་དང་དེ་ཚོ་ལ་བརྩི་བཀུར་གུས་ཞབས་ཡོད་བསྡད་མཁན། ཨོ་ཅིག་ཡོན་ཏན་ཅན་ལ་ཡ་མཆོག་ཏུ་བལྟས་ཅིག་གུས་པ་དང་ལ་སོགས་པའི་ད་ལྟ། ཆོས་རྒྱལ་སྲོང་བཙན་སྒམ་པོའི་མི་ཆོས་གཙང་མ་16་གི་ནང་ལ་ཡ་གསུངས་བཞག་པ་དེ་ཚོའི་ཅིག་ཡོད་བསྡད་པ་ཡིན་ན་དངོས་གནས་ནང་པ་མི་དེ་ཚོ་འདྲ་ཡ་མི་འདུག་བ་བསམ་པ་ཅིག་གིས་ཨོ་དེ་འདྲ་ཅིག་མི་ཚོས་ད་མཐོང་ཐུབ་ཡ་ཅིག་བྱུང་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། མི་འཇིགས་པའི་སྦྱིན་པ་ལ་འགྲོ་གི་ཡོད་ན་རེད། ཆོས་ཀྱི་སྦྱིན་པ་ལ་འགྲོ་གི་ཡོད་ན་རེད། བྱམས་པའི་སྦྱིན་པ་ལ་འགྲོ་གི་ཡོད་ན་རེད། ཨོ་དེ་འདྲ་ཅིག་འགྲོ་ཡ་ཅིག་རེད། དེ་འདྲ་བསམ་གི་ཡོད། དེ་འདྲ་ཅིག་ཏུ་དགོས་ཡ་ཏན་ཏན་རེད་བསམ་གི་ཡོད། ཨོ་དེ་དངོས་གནས་རེད་རེད། དོན་སྤྱོད་པ་དོན་མཐུན་པ་ཟེར་མཁན་ཅིག་འདུག་ག་མི་ལ་ཡ་ཕར་ཅིག་དངོས་གནས་བསླབ་བྱ་བརྒྱབ་དེ་འདྲའི་ཅིག་གི་ཅིག་ཕན་སེམས་དང་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་ཅིག་བརྒྱབ་པ་ལ། རང་ཉིད་སྔོན་ལ་གང་བསླབ་བྱ་བརྒྱབ་རྒྱུ་གི་དེ་དང་མཐུན་པ་ཅིག་གི་ལག་ལེན་ལ་ཡ་མཁས་པ་ཅིག་མ་བྱུང་ན། ཨ་ནི། ཕ་ནང་དེ་གི་ཡང་ཁོས་ཁ་ནས་བཤད་པ་མ་གཏོགས་ཁོ་རང་ལ་ཡང་ལག་ལེན་དེ་འདྲ་ཅིག་ཡོད་མ་རེད་ཟེར་ཅིག་གི་འཛམ་ལ་སླེབས་ཡ་ཅིག་རེད་པ། དེ་འདྲ་ཡིན་ཙང་གཞན་དོན་སྒྲུབ་པ་ལ་སྔོན་ལ་རང་དོན་ལ་ཡ་ཨེ་ནི་ཚུལ་ཁྲིམས་སྲུང་བ་དགོས་ཀྱི་རེད་ཟེར། ད་ལྟ་དེ་གསུངས་ཡ་དེ་བདེན་པ་བདེན་རྐྱང་རེད། ད་ང་ཚོས་བཟོད་པའི་ཉམས་ལེན་བྱེད་ཟེར་མཁན་དེ། རང་ལ་ཡ་མི་སྙན་པ་བརྗོད་པ། རང་ལ་ཡ་སྡིགས་ཚོགས་བྱས་པ། རང་ལ་ཡ་འཕྱ་སྨོད་བྱས་པ། ད་དེ་འདྲའི་ཅིག་གི་རྐྱེན་ཅིག་འཕྲད་སོང་ན་དེ་ལ་བཟོད་པ་སྒོམ་ཡ་རེད་མ་གཏོགས་ཅིག་གི་བརྩི་བཀུར་བཀུར་སྟི་བྱེད་མཁན་ཅིག་ལ་བཟོད་པ་སྒོམ་ཟེར་ཡ་ཅིག་ཡོད་མ་རེད་བ། དེ་འདྲའི་ཡིན་དུས། གང་དུ་ཅིག་སོ་སོ་ལ་ཡ་ཅིག་ད་མི་རན་པའི་ཆ་དེ་འདྲའི་ཅིག་ཡོད་པ་ཡིན་ན་དེ་ལ་ཡ་ཨེ་ནི་བཟོད་བསྲན་བྱེད་ཡ། དེ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངན་སེམས་ཀྱི་བཟོད་པ། ཨོ་ད་དེ་གའི་དེ་བཟོད་པ་མང་པོ་འདུག་བ། ཨོ་ཁོང་ཁྲོ་བྱས་ནས་བཟོད་པ་སྒོམ་པ་གཅིག་པོ་སྐད་ཆ་རེད་མི་འདུག་བ། སོ་སོའི་ཅིག་ཁ་འདོན་དགེ་སྦྱོར་ལ་ཡ་ག་ཚད་ཐུབ་ཐུབ་བརྩོན་ཡ་དེ་ཡང་ཆོས་ལ་ངན་སེམས་ཀྱི་བཟོད་པ་ཟེར་མཁན་དེ་རེད་བ། ཨ་ནི་སོ་སོ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གཞན་ཕན་གྱི་བྱ་བ་དང་སྤྱི་ཚོགས་ཀྱི་ཨ་ནི་ཅིག་ཞབས་འདེགས་སྒྲུབ་དགོས་ཡ་སྐབས་ལ་དཀའ་ངལ་སྣ་ཚོགས་ཡོང་གི་རེད། དེ་ཚོ་གང་ག་ལ་ཡ་ཨ་ནི་བཟོད་བསྲན་བྱེད་ཡ་དེ་སྡུག་བསྔལ་དང་ལེན་གྱི་བཟོད་བསྲན་ཟེར་མཁན་དེ་རེད་བ། ཨོ་ཨ་ནི་གནོད་བྱེད་ལ་ཇི་མ་སྙམ་པའི་བཟོད་པ་ཟེར་མཁན་དེ་ད་གིན་ངས་ཞུས་པ་དེ་ཚོ་རེད། དེ་ཚོ་ག་ཚད་ཐུབ་ཐུབ་གནང་ཡ་གལ་ཆེན་ཡིན་པ་རེད། ད་གང་ལྟར་ཁ་སང་ངས་ཚིག་གཅིག་སྐྱོར་བ་ནང་བཞིན་བྱས་ནས། བཟོད་བསྲན་དེ་ལས་ལྷག་པ་ཅིག་གི་དཀའ་ཐུབ་ཆེ་བ་ཅིག་མེད་ཡིན་པ་རེད། ག་རེ་རེད་ཟེར་ན། བཟོད་བསྲན་དེ་གིས་ཞེ་སྡང་འབུར་འཇོམས་བཏང་གི་ཡོད་ཡིན་པ་རེད། ཞེ་སྡང་འབུར་འཇོམས་བཏང་ཡ་དེ་ལས་ལྷག་པ་ཅིག་གི་ད་དཀའ་ཐུབ་ཅིག་མེད་ཡིན་པ་རེད། ག་རེ་རེད་ཟེར་ན། ཞེ་སྡང་ལྟ་བུའི་སྡིག་པ་མེད། ད་སྡིག་པ་ཅིག་ལ་ཞེ་སྡང་དེ་ལས་ཚབས་ཆེ་བ་མེད་པ་ཅིག་ངོ་བོ་ཁོ་རང་སྡིག་པ་ཡིན་པ་ཙམ་དུ་མ་ཟད་པའི་སྔར་གྱི་དགེ་བ་དེ་གའི་དེ་ཡང་འཇོམས་པ་དེ་ཨ་ནི་སེར་སྣ་དང་ང་རྒྱལ་དང་དེ་ཚོ་བྱེད་ཀྱི་མེད་ཡིན་པ་རེད། ད་ཞེ་སྡང་གི་ངོ་བོ་ཁོ་རང་ཨ་ནི་སྡིག་པ་མི་དགེ་བ་ཡིན་པ་ཙམ་དུ་མ་ཟད་པའི་སྔར་བྱས་ཀྱི་དགེ་བ་མང་པོ་ཅིག་ཆུད་ཟོས་སུ་བཏང་གི་ཡོད་པ་ཡིན་ཙང་ཞེ་སྡང་ལྟ་བུའི་སྡིག་པ་མེད། ད་དེའི་གཉེན་པོ་དེ་ཨ་ནི་བཟོད་པ་སྒོམ་ཡ་དེ་ག་རང་ཡིན་ཙང་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ནས་དེ་བས་བཟོད་ལ་ནན་ཏན་བྱ་ཟེར་ནས་ཨ་ནི་བཟོད་པ་ལ་ཨ་ནི་འབད་བརྩོན་གནང་ཡ་དེ་གལ་ཆེ་དོན་ཆེ་གཅིག་ཡིན་པ་རེད། ད། ཞུམ་བྱེད་རྩོལ་བ་ཐ་བ་ལ། ཕོངས་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་སྐྱེས་པ་ནི། ཆེན་པོ་ཡིན་ཀྱང་ཐུབ་པར་དཀའ། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ཚིག་རེད་པ། ངས་འཇོན་གི་མ་རེད། ངས་ཡོང་གི་མ་རེད་ཟེར་ནས་དེ་འདྲའི་ཅིག་ཞུམ་བསྡད་པ་ཅིག་དང་བརྩོན་འགྲུས་མི་བརྩོན་མཁན་ཅིག་གིས་ཨ་ནི་ལས་ཀ་མཐར་ཕྱིན་པ་ཡོང་ཡ་དེ་ཞེ་དྲག་ཁག་པོ་རེད། གང་དང་གང་ཡིན། ལས་ཀ་གང་དང་གང་ཡིན། དངོས་གནས་དྲང་གནས་ངས་འཇོན་པ་བསམ་ཡག་གི་གདེང་ཚོད་ཡོད་བསྡད་པ། སྤོབས་པ་ཡོད་བསྡད་པ། ཨ་ནི་དེའི་སྒང་ལ་ཡ་སྡུག་རུས་རྒྱབ་ཐུབ་ཡ། དཀའ་ལས་རྒྱབ་ཐུབ་ཡ། དགེ་བ་ལ་བརྩོན་པ། འོ་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་མཐའ་འཁྱོལ་ཐུབ་ཡ་ཅིག་ཡོང་ཐུབ་ཡ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ལོ་བརྒྱར་མི་སྐྱེ་སྙམ་པའི་དེ་ཡང་འདུས་བྱས་སོ་ན་མི་གནས་པ་ཡིན་པས་ད་ཚོད་སྐྱེ་ཡོང་བ་ཡིན། དངོས་གནས་འདི་འདྲའི་ཅིག་དེ་ཡོང་གི་མ་རེད་བསམ་པ་དེ་ཡང་བརྩོན་འགྲུས་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་སྐྱེ་ཐུབ་ཡ་ཅིག་ཡོང་གི་ཡོད། འོ་དེ་འདྲ་གསུངས་པ་རེད། འོ། ད་ལྟ་ང་རང་ཚོ་ཡུ་ཊུབ་ནང་ལ་ལྟད་མོ་ལྟ་ཡ་འདུག་བ། འོ། གླང་པོ་ཆེ་སྟོབས་ཆེན་པོ་ཞེ་པོ་འདུག་བ། འདུག་དེ་སེང་གེ་འདྲ་པོ་དང་འདམ་སེང་འདྲ་པོ་དང་གཅིག་རྒྱབ་ལོགས་དེ་མཇིང་པའི་སྒང་དེར་ཡར་ཞོན་བྱས་གཅིག་བྱེད་དུས་གཞན་སྣ་ལྕགས་དེ་གི་འདུག་ཞུས་ན་ཞུས་ཆོག་ཆོག་ཅིག་རེད་དེ། སྣ་བུག་དེ་ཡར་འཁུམས་བྱས་ཨ་ནི་གང་ལྟར་ཡོད་ཚོད་ཅིག་ནི་སེང་གེ་དེ་གི་གླང་ཆེན་དེ་བཟོ་ས་བཟོས་བཞག་གི་འདུག་བ། ད་ལྟ་ཧ་ནི་བ་ཇར་ཟེར་མཁན་ཅིག་འདུག་ཨང་། ར་ལྤགས་ཟོར་ཅིག་སྒལ་པར་གོན་བསྡད་མཁན། ད་ང་ཚོ་བོད་པའི་གི་དེ་སེམས་ཅན་དེ་གི་མིང་བྱས་ན་ཏེའུ་ལོ་པ་ཟེར་མཁན་འདི་རེད་བ། ཏི་ལོ་ཟེར་མཁན་འདི་རེད་བ། ཁོ་ཆུང་ཆུང་ཅིག་མ་གཏོགས་མི་འདུག་དེ་འདམ་སེང་དང་དེ་ཚོ་གང་ག་ལ་རྦད་དེ་འདུག་བྱས་ཡིན་དུས་སོ་རྒྱབ་ཐུབ་ཀྱི་མི་འདུག་ཨ། ངས་དེ་ག་རང་དྲན། ཞུམ་བྱེད་རྩོལ་བ་ཐ་བ་ལ། ཕོངས་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་སྐྱེས་པ་ནི། ཆེན་པོ་ཡིན་ཀྱང་ཐུབ་པར་དཀའ། ཨོ། ད་དངོས་གནས་དྲང་གནས་སྙིང་སྟོབས་གཅིག་དང་ནུས་པ་གཅིག་དེའི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ། ད་ཡིན་ན་ཡང་འོ་རེད། ད་དེ་ག་བྱས། ད་ལྟ་ང་རང་ཚོ་དགེ་བ་མང་པོ་ཅིག་བྱས་བསྡད་པ་དེ་གའི་དེ་ཨ་ནི་སྟོབས་ཆེན་ཅིག་མི་ཡོང་ཡ་གི་རྒྱུ་མཚན་དེ་སེམས་རྩེ་གཅིག་ཏུ་གནས་པ་མེད་པ་དེ་གི་སྐྱོན་གྱིས་ཆགས་ཀྱི་ཡོད་ཡིན་པ་རེད། ཨོ། སྐྱབས་འགྲོ་འགོ་བཙུགས་ཡོང་དུས་དང་པོ་དད་པ་རུ་ཅིག་ཡོད་པ་ཡིན་ན་ཡང་། སྐྱབས་འགྲོའི་གཞུང་རྩ་འདྲ་པོ་དེ་དཔེར་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། རྒྱུན་ཆགས་གསུམ་པའི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་ཐུལ་ནས་ཟེར་བསྔོ་བ་དེ་ཙམ་དེ་སླེབས་ཡོང་དུས་དེའི་བར་མཚམས་ལ་གི་བར་དུ་འདོན་འདོན་པ་དང་དེ་གའི་དེ་ག་འདྲས་ག་འདྲས་འདོན་པ་ཡིན་ཧ་གོ་ཡ་མེད་པ་ཁ་ནས་གཅིག་འདོན་དགོས་རེད་དེ་སེམས་དེ་ཡར་ཡར་ཕྱིན་མར་མར་ཕྱིན་འདུག་བྱས་ནས་མགོ་ཡོད་ལ་གཞུག་གུ་མེད་བསྡད་མཁན། གཞུག་གུ་ཡོད་ལ་དབུས་མེད་བསྡད་མཁན། མགོ་གཞུག་ཡོད་ན་དབུས་མ་ཚང་མཁན། ཨོ་ད་དེ་འདྲས་ཅིག་གིས་ང་ཚོའི་དགེ་བ་དེ་ཨ་ནི་སྤྲང་པོའི་ཅ་ལག་ནང་བཞིན། མགོ་ཡོད་ལ་གཞུག་གུ་མེད་བསྡད་མཁན། གཞུག་གུ་ཡོད་ལ་མགོ་མེད་བསྡད་མཁན། ཁ་ལུང་ཆ་ཚང་ཅིག་མེད་བསྡད་མཁན། ད་ང་ཚོའི་ཉོན་མོངས་དུག་གསུམ་ལ་ལྟ་བུ་ཅིག་ལ་ཆ་བཞག་ན་ཕྱུག་པོའི་ནོར་ནང་བཞིན། རྦད་དེ་སྡེ་ཚན་སྡེ་ཚན་བབ་ཆགས་བབ་ཆགས་བསྟན་ཡ་ཡོད་བསྡད་པ། ཨོ་མགོ་གཞུག་ཚང་བ། ཨོ་དེ་འདྲས་ཅིག་ཡོད་བསྡད་པ། དེ་འདྲས་ཅིག་གིས་ད་རྦད་དེ་དགེ་བའི་ཕྱོགས་དེ་ལ་ཉམ་ཐག་པོ་ཡོང་བསྡད། ཁོ་ག་རེ་རེད་ཟེར་ན་ཏིང་ངེ་འཛིན་རྩེ་གཅིག་པ་དེ་མེད་པའི་སྐྱོན་གྱི་ཐོག་ནས་བྱུང་བསྡད་པ་ཡིན་པ། ད་ག་ཚད་ཐུབ་ཐུབ་ཀྱི་སོ་སོའི་གཅུན་བྱས། ད་ངས་སྐྱབས་འགྲོ་མགོ་ནས་འགོ་བཙུགས་པ་ནས་དཔེར་ན་རྒྱུན་ཆགས་གསུམ་པ་རེ་བ་ཅིག་བྱས་པ་ཡིན་ན་རྒྱུན་ཆགས་གསུམ་པ་འགོ་བཙུགས་ནས་མཇུག་གུ་མ་ལོན་བར་དུ་ངས་བསམ་བློ་དེ་རྒྱ་ཡན་ལ་མི་བཏང་ཨ། ད་ངས་ཚིག་རེ་རེ་བཞིན་དུ་ཡིད་ཤར་བྱས་ཏེ་ཨ་ནི་ངས་བསམ་བློ་དེ་བཏང་བསམ་ནས་ཨ་ནི་དེ་ནས་རྦད་དེ་དང་པོ་ཅིག་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། དེ་ནས་བར་དུ་མདོ་གི་དོན་དེ་ཚོ་ཨ་ནི་ཐ་མ་བསྔོ་བ་བྱ་བ་དེ་གའི་དེ་ཆ་ཚང་བྱས་སོ་སོ་ཡིན་ན་ཡང་རང་གིས་རང་གི་དགེ་བ་ལ་རྗེས་སུ་ཡི་རང་བ། ཨོ་དེ་འདྲས་བྱེད་ཡ་ཅིག་བྱུང་པ་ཡིན་ན། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཁྱེར་བྱས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས་ཟེར་ནས་ཨ་ནི་སོ་སོའི་དགེ་བ་དེ་ལྡབ་འགྱུར་ལྡབ་འགྱུར་འཕེལ་འགྲོ་ཡ་ཅིག་ཡོད་བསྡད་པ། ཨོ་ད་དེ་འདྲས་ཅིག་གིས་སོ་སོས་རང་གིས་རང་གི་ཉིན་རེ་ཉིན་རེ་བཞིན་དུ་ལམ་སང་ཐོབ་རྒྱག་སྒོ་རྒྱག་ལ་ཡ་དེ་མ་ཐག་ཏུ་ཞི་གནས་ཟེར་མཁན་དེ་དེ་སྐྱེ་ཆོག་ཆོག་ཅིག་དེ་ཡོད་མ་རེད་དེ། སྦྱོང་བརྡར་གྱི་ཚོད་འདྲ་པོ་དེ་ལ་ཡ་དམིགས་པ་རེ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 ་ད་རྦད་དེ་སྡེ་ཚན་འདིའི་རིང་ལྟར་ངས་བསམ་བློ་རྒྱ་ཡན་མི་བཏང་ཨ་བསམ་པ་རེད། ཨོ་དེ་དེ་འདྲ་འདི་ལས་ཀྱི་ཨེ་ནི་དགོངས་པ་བཞེས་རྗེས་ཏིང་ངེ་འཛིན་ལ་རྩེ་ གཅིག་ཏུ་གནས་ཡག་གི་འབད་བརྩོན་གནང་ཡག་དེ་གལ་ཆེན་པོ་ཡིན་པ་རེད། དེ་མ་བྱས་ན་དགེ་བ་བྱས་པ་དེ་སྟོབས་ཆུང་ཆུང་ཆགས་འགྲོ་གི་ཡོད་ཡིན་པ་རེད། ནུས་པ་ཆུང་ཆུང་ཆགས་ཀྱི་ཡོད་ཡིན་པ་རེད། འགུག་ཤུགས་ཚང་བ་ཅིག་མེད་པ་ཆགས་ཀྱི་ཡོད་ཡིན་པ་རེད། སྦྱོར་དངོས་རྗེས་གསུམ་ཚང་བ་མེད་པ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། ཨོ། ཨེ་ནི་བསམ་མནོ་རྩེ་གཅིག་ཏུ་གནས་པ་གང་ལ་གང་འཚམ་ཅིག་བྱུང་པ་ཡིན་ན། དགེ་བ་གང་བྱས་པ་དེ་སྦྱོར་དངོས་རྗེས་གསུམ་ཚང་བ་ཅིག་ཡོང་ཡ་དེ་གནད་ཆེན་པོ་འདུག་ཨ། རྒྱལ་བ་དོན་གྱི་བདག་པོས་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ནམ་རྒྱུན་མང་ཚོགས་ལ་གསུང་ཆོས་སྐབས་ལ་ཡ། ཨ་ནི་རྗེ་རིན་པོ་ཆེ་གིས་མཛད་བཞག་པའི་གི་སྔགས་རིམ་ཆེན་མོའི་ལུང་གཅིག་ལུང་དྲངས་གནང་བྱས། དེ་ཕྱིར་ཀྱེ་ཀྱེ་བློ་གྲོས་བདུན་ལྡན་དག། རྣམ་དག་རིག་པའི་བློ་གྲོས་མིག་འབྱུང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ་ཟེར་ནས་བར་སྐབས་ཚིགས་བཅད་ལ་གསུངས་འདུག་བ། དེ་དངོས་གནས་དྲང་གནས་དེང་སང་གི་དུས་རབས་21པ་དེ་ལ་ང་ཚོ་ནང་པ་སྤྱི་བྱིངས་ཀྱི་སྐྱ་སེར་མཆོག་དམན་དབྱེ་བ་མེད་པ་ཚང་མ་ལ་དེ་དགོས་ཡ་གལ་ཆེན་པོ་རེད་ད། ཨོ། ད་ག་རེ་རེད་ཟེར་ན། སྔས་མ་ཡིན་ན་གཅིག་ཧི་མ་ལ་ཡའི་རི་རྒྱུད་དང་བོད་གངས་ཅན་གྱི་ལྗོངས་དུ་ལུང་པ་ཁུག་ཀྱོག་ཅིག་རེད། སོ་སོའི་ཕ་མེས་ཀྱི་ལམ་དང་ལུགས་སྲོལ་དེའི་ཐོག་ནས་དད་པ་རྩེ་གཅིག་བྱས་བཞག་ན་དེ་ལ་བརྟེན་ནས་བྱིན་རླབས་ཅིག་འཇུག་དེ་ལ་བརྟེན་ནས་སོ་སོའི་འཚོ་བ་ཅིག་བསགས་འདུག་སེ་འགྲོ་བསྡད་ཡ་ཅིག་རེད། ད་ད་ལྟ་དངོས་གནས་དྲང་གནས་འཛམ་གླིང་བདེ་ཐང་དཀྱིལ་ལ་སླེབས་པ་རེད། བདེ་ཐང་དཀྱིལ་ལ་སླེབས་ཡིན་དུས་ཆོས་ལུགས་སྣ་མིན་སྣ་ཚོགས། ཡང་ཆོས་མེད་སྨྲ་བ་ཡང་ཇི་ལྟར་བྱེད་མཁན་ཅིག་ཡོད་བསྡད་པའི་ཁ་ཐུག་དེ་ལ། ད་ད་ལྟ་ང་རང་ཚོ་གི་ཆོས་བྱས་བསྡད་པ་ཡ་ཆོས་འདི། དངོས་གནས་དྲང་གནས་ཀྱི་ཁྱད་ཆོས་ག་རེ་ཡོད། ཕན་ཡོན་ག་རེ་ཡོད། གནས་སྐབས་ཀྱི་དོན་ལ་ག་འདྲ་ཅིག་ཡོད། མཐར་ཐུག་གི་དོན་ལ་ག་འདྲ་ཅིག་ཡོད། དེ་གའི་དེ་ཚང་མ་རྒྱུ་མཚན་ལྡན་པའི་ཐོག་ནས་བཤད་དགོས་ཡ། ལྷག་དོན་ད་ལྟ་ང་ཚོ་མི་རྒན་པ་མ་རེད། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་དང་བོད་རིགས་སུ་གཏོགས་པ་ད་ཚང་མ་ལོ་གཞོན་པ་དེ་གའི་དེ་གའི་ད་གང་ཞིག་འདི་འདྲ་ཅིག་པཱ་ལགས་ཀྱིས་ལབ་སོང་ཨ་མ་ལགས་ཀྱིས་ལབ་སོང་ཟེར་དེ་མ་ཡིན་པ་ཨ་ནི་སོ་སོས་ཤེས་པ་བྱས་ཏེ་གལ་ཆེན་པོ་ཞེ་པོ། རྒྱུ་མཚན་ལྡན་པའི་ཐོག་ནས་ཤེས་པ་བྱ། དེ་འདྲ་ཡིན་ཙང་ཤེས་རབ་ཟེར་མཁན་དེ་ཧ་ཅང་གི་གལ་ཆེ་དོན་ཆེ། དད་པ་གཅིག་ཡིན་ན་ཤེས་རབ་དགོས་ཡ། སྙིང་རྗེ་གཅིག་ཡིན་ན་ཁོ་ལ་གྲོགས་པོ་ཤེས་རབ་དགོས་ཡ། འོ་ད་ཅིག་སྦྱིན་པ་ཅིག་བཏང་ན་ཡང་ཁོ་ལ་རོགས་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ། ཚུལ་ཁྲིམས་ཅིག་བསྲུངས་པ་ཡིན་ན་ཁོ་ལ་གྲོགས་ཤེས་རབ་ཀྱི་གྲོགས་དང་བཅས་པ། འོ་ད་དེ་འདྲ་ཅིག་དགོས་ཡ་དེ་ད་གལ་ཆེན་པོ། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ནམ་རྒྱུན་སྐྱབས་འགྲོ་ལ་ཡིན་ན་ཡང་ཡོན་ཏན་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྣང་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གཅིག་པོ་འདང་གི་མི་འདུག་ཨ། ཨོ། ད་ཁྱད་པར་བཤད་དགོས་ཀྱི་འདུག་ཨ། ཨོ། ཡོན་ཏན་བཤད་དགོས་ཀྱི་འདུག་ཨ། ཨོ་དེ་ནི་གཞི་ནས་ད་ང་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ཡ་ཅིག་ཨེ་ནི་སོ་སོའི་རྦད་དེ་གདེང་ཚོད་ཐུབ་པའི་སྒོ་ནས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ། གཞན་དུ་མི་སྣང་བའི་སྐྱབས་སུ་འགྲོ། དེ་གི་དེ་སླེབས་དགོས་ཀྱི་འདུག་ཨ། ཨོ་དེ་འདྲ་རེད།